ངས་གཙོས་པའི་པཱ་ལགས་ཨ་མ་ལགས་ཚོ་སྐུ་ཁམས་བཟང་། དེ་རིང་གི་བརྙན་ཐུང་འདི་ཁྱེད་རང་ཚོའི་ཆེད་དུ་ངས་དུས་ཚོད་ཞིག་བཏོན་བྱས་སེམས་ནང་སྐད་ཆ་བཤད་ཡིན་ད། ཨ་ནི་འདི་ག་རེ་འདུག་ལབ་ཡིན་ན་ད་ཤོད་ཡ་ང་ད་དེ་རིང་གཟའ་སྤེན་པ་རེད་བ། གཟའ་སྤེན་པ་ཡིན་དུས་ཙམ་པས་ཕྱི་ལོགས་ཆར་པ་ཞེ་པོ་ཅིག་རྒྱག་ཡིན། ཕྱི་ལོགས་འགྲོ་ཡ་མི་འདུག་ཨ། ངས་ཞོགས་ཀས་གསར་འགྱུར་ཡོད་པ། གསར་འགྱུར་བརྒྱུད་ལམ་Hindustan Time དང་Times of India དང་འདི་ཡོད་རེད་བ། ད་རྒྱ་གར་གྱི་འདི་གསར་འགྱུར་བརྒྱུད་ལམ་དེ་མཚམས་མཚམས་ཀློག་ཡ་དགའ་བོ་ཞིག་བ། བྱས་ཙང་ཨ་འདྲ་ཅིག་ཀློག་དུས་ཙམ་པ་ཡིན་མིན་ན་རྦད་དེ་ང་ཀླད་པར་འགུལ་ཡུལ་འཁོར་སོང་བ། རྦད་དེ་ཁྲག་ཤེད་སྐོར་ཡ་འཕར་ས་བྱས། ད་གསར་འགྱུར་ནང་ལ་ག་རེ་འདུག་ལབ་ཡིན་ན། ད་ལྟ་ད་ཉེ་ཆར་ཟེར་བ་ད་བདུན་ཕྲག་ཁ་ཤས་ཕྱིན་ཡོད་ཀྱི་རེད། ཨ་ནི་CBSE ལབ་ར་ག་རེ། Board Exam རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་འདི་ཚར་རྗེས་ནི་གྲུབ་འབྲས་ཐོན། གྲུབ་འབྲས་ཁ་ཤས་ཡག་པོ་ཐོན་ཡོད་རེད། ནི་ཁ་ཤས་ད་གྲུབ་འབྲས་འདི་ཞན་པ་ལབ་ར། ཁ་ཤས་འབྲིང་ང་ད་ཡག་ག་བྱས་འབྲིང་ང་བྱས་ཞན་པ་བྱས། ནི་ཁ་ཤས་ཡིན་པས་ན་ཡང་ཡིག་རྒྱུགས་མ་འཕྲོད་རྒྱུ་གི་ཨ་བ་འདྲ་ཡོད་སྲིད་པ་ར། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་ངས་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཚོ་ལ་ངའི་སེམས་ནང་སྐད་ཆ་དེ་ནང་བཞིན་གཅུང་པོ་དང་གཅུང་མོ་ཚོ་ལ་ནི་སེམས་ནང་སྐད་ཆ་རང་ཡིན་པ་བསླབ་བྱ་འདྲ་འཁྱེར་དགོས་ཤིག་མི་འདུག་ཨ་ནི་ཚགས་པར་ནང་ག་རེ་བྲིས་འདུག་ལབ་ཡིན་ན་རྒྱ་གར་གྱི་ཚགས་པར་ནང་Hindustan Time ནང་ག་རེ། CBSE གི་གྲུབ་འབྲས་མར་ཐོན་ཚར་བའི་རྗེས་སུ་རྒྱ་གར་ནང་ལོ་རྟག་པར་རེ་བཞིན་ཕྲུ་གུ་མང་པོ་ཞེ་དྲག་ཅིག་སོ་སོའི་རང་སྲོག་བཅད་དགོས་རེད་ཟེར། རང་སྲོག་བཅད་དགོས་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཁ་ཤས་75%ལོན་མི་འདུག་ཁ་ཤས་80ལོན་མི་འདུག་ཁ་ཤས་ཚར་ཁ་ཤས་ཅིག་གིས་ཨང་དང་པོ་ལོན་མི་འདུག་90ལོན་མི་འདུག་ཨ་ནི་སོ་སོ་སོ་ནང་ལ་རང་ཤི་བརྒྱབ། རང་ཤི་བརྒྱབ་ལོ་ར་ད་ཚིག་དེ་སྐྱོག་མ་ལེན་ཞུ་འདུག་ཨ་ནི་ཁ་ཤས་ཅིག་ད་སོ་སོ་སོ་རང་སྲོག་མེད་པ་བྱས་བཅད་དགོས་རེད་ཟེར། འདི་ཚིག་དེ་གོ་ར་ཅིག་འདུག་སེམས། ང་ཚོ་ཆུང་ཆུང་ནས་ཕ་མས་དཀའ་ལས་ཞེ་དྲག་བརྒྱབ་བྱས། དང་པོ་ནས་ཁོ་རང་གྲོད་ཁོག་ནང་ཟླ་བ་དགུ་རེ་བརྒྱད་རེ་ཅིག་འཁྱེར་བྱས་ཨ་མ་ལགས་ཀྱིས་སོ་སོའི་རྦད་དེ་ཚེ་སྲོག་ཁོ་རང་བློས་བཏང་བྱས་བྱས་ནི་སྤུ་གུ་དེ་མར་འཛམ་གླིང་སྒང་ལ་མར་སྐྱེས། ཨ་ནི་ཆུང་ཆུང་མར་སྐྱེས་ཚར་བ་དང་རྦད་དེ་དེ་ལ་ག་རེ་ཅིག་ཡག་བྱས་ན་ག་དེ་ཁྱབ་མེད་འགྲོ་བསམ། དེ་ཅིག་ལྟོགས་མེད་འགྲོ་བསམ། དེ་ངུས་ནི་ག་རེ་བྱས་ན་སྐད་ཆ་ནི་བཤད་མི་འདུག་བསམ། རྦད་དེ་ཨ་མ་ལས་དེ་རྦད་དེ་ཕ་མ་ལས་དེ་ད་ཨ་མ་གཅིག་པོ་མ་རེད། པ་ཕས་རྦད་དེ་དཀའ་ལས་བརྒྱབ། ཕ་མ་གཉིས་ཀྱིས་དཀའ་ལས་བརྒྱབ་བྱས་སོ་སོའི་སྤུ་གུ་དེ་ཆུང་ཆུང་ནས་ཡར་གསོས་བྱས་རྦད་དེ། ག་རེ་གང་ཡོང་ཅི་ཡོང་བྱས་ནས་དཀའ་སྡུག་རྦད་དེ་སྡུག་བསྔལ་ག་འདྲ་ཅིག་ཡིན་པ་ནས་དཀའ་ངལ་ག་འདྲ་ཅིག་མེད་ཁྱད་བསད་གནང་བྱས་པཱ་ལགས་ཨ་མ་ལགས་ཀྱིས་གསོས་བྱས། ཨ་ནི་སྤུ་གུ་དེ་སློབ་གྲྭ་དང་ཡིག་ཚད་དེ་ཡག་པོ་བྱུང་མེད་པ་བྱས། ཨ་ནི་སྤུ་གུ་ཡང་ཕ་མ་སེམས་ཁྲལ་ཡོད་རེད། ཡང་དེ་ནས་འཛིན་གྲྭ་10པ་ཡག་པོ་ཆགས་པ་ནས་12འགྲོ་རེད། 12རྗེས་ལ་ཡང་མཐོ་སློབ་འགྲོ་བའི་ཕ་མའི་སེམས་ཁྲལ། ད་ཕ་མའི་སེམས་ཁྲལ་ལབ་དུས་རྫོགས་ཡ་མི་འདུག་ག་མི་ཚེ་གང་ཚང་རེད་འདུག་ཨ། ཡ་སྤྱིར་བཏང་ད་ངའི་ཨ་མ་ལགས་དང་ཁོ་རང་ཚོ་དེ་ཡོད་མ་རེད། ཡིན་ནའི་ངའི་འཁྲིས་ལ་ཡོད་མ་རེད། ཁོ་རང་ཚོ་སེམས་ཁྲལ་གནང་ཡ་དེ་ཡིན་མིན་ན་རྦད་དེ་རྫོགས་མཐའ་མེད་པ་རེད་བ། རྒྱ་མཚོ་ལས་གཏིང་ཟབ་དང་ནམ་མཁའ་ལས་མཐའ་ཡས་པ་ཅིག་རེད་བ། བྱས་ཙང་ནི་ཕ་མའི་སེམས་ཁྲལ་དང་ཕ་མའི་བརྩེ་བ་དེ་སོ་སོའི་སྤུ་གུ་ལ་གཅེས་ཕྲུག་ལ་ཡིན་པ་ཡིན་ན་རྦད་དེ་རྫོགས་ཐབས་མེད་པ་ཅིག་རེད་བ། བྱས་ཙང་ནི་ད་འདི་ང་ཚོ་བོད་རིགས་ཡིན་པའི་ནས་ལས་མི་སྐྱེ་བོ་སུ་འདྲ་ཅིག་ཡིན་པའི་ནས་ལས་ད་མི་རིགས་དང་ཁྱད་པར་ཞིག་ཡོད་པ་མ་ཟད་མི་ཡིན་པའི་ཞུ་གོ་སོ་སོའི་ཕ་མས་སོ་སོའི་སྤུ་གུར་བཅངས་པའི་བརྩེ་བ་དེ་དངོས་གནས་ཁོ་རང་རྒྱ་མཚོ་ལས་གཏིང་ཟབ་པོ་ཡོད་རེད་བ། ཡང་རྦད་དེ་ང་ཚོའི་བཀའ་དྲིན་འཇལ་དགོས་བསམ་ནས་ལས་བཀའ་དྲིན་འཇལ་ཐུབ་ཡ་མེད་སྐྱོ་ཞིག་རེད་བ། ད་ཆུང་ཆུང་ནས་ང་ཚོ་མར་སྐྱེས་ཁོག་པའི་ནང་ཆགས་ནས་ཅིག་སྡུག་བསྔལ་རེད་བ། ཕ་མ་ལས་དེ་ཡིན་པས་ན། བྱས་ཙང་ནི་ཞོགས་ཀས་ཇ་ར་ཞིག་འཐུང་གསར་འགྱུར་འདྲ་མཐོང་དུས་ཙམ་པ་དངོས་གནས་སེམས་ནང་ལ་ཚོར་བ་སྐྱུར་མོ་ཞིག་འདུག་ག་རེ་བྱས་ལབ་ཡིན་ན། རྒྱ་གར་ནང་ལ་ད་སོ་སོ་རྒྱ་གར་བསྡད་དེ་དུས་རྒྱ་གར་གྱི་སྤྱི་ཚོགས་དེ་རྦད་དེ་ཐག་ཉེ་པོ་བཞག་ཡོད་རེད་བ། སོ་སོའི་སེམས་ནང་ཡིན་པ་ཡིན་ན། ཨ་ནི་ལོ་གཅིག་ཁོ་ར་རྦད་དེ་མི་འབོར་མང་པོ་ཞེ་དྲག་ཅིག་སོ་སོ་སྲོག་བཅད་དགོས་རེད། གཟའ་པོ་ཁ་ཤས་ཡིན་ན་board exam ཉི་མ་དང་པོ་ཁོ་ར་སྲོག་བཅད་རྒྱུ་གི་སྒྲུང་འདྲ་འདུག་ཁྱེད་རང་ཚོ་ཀློག་ན་ད་ང་ཡིག་ཚད་བཏང་ཡ་དངངས་སྐྲག་སྐྱེ་གི་འདུག་ལབ་ནས་རི་ལི་འགྲོ་སའི་བབས་ཚུགས་ནས་མར་མཆོངས་བྱས་རྦད་དེ་འདྲའི་རང་སྲོག་བཅད་མཁན་དང་དེ་ནང་བཞིན་གྱི་སྤུ་གུ་ཁ་ཤས་ཡིན་པ་ན་ཡང་སྒྲུང་གཞན་པ་ཞིག་འདུག་ནང་མི་གཅིག་ལ་བུ་མོ་གཅིག་ཡོད་ས་ར། བུ་མོ་དེ་ཡིན་པ་ན་ད་ལྟ་ཡིག་ཚད་ཚར་ཚར་ཤག་ཡིག་ཚད་ཚར་རྗེས་གྲུབ་འབྲས་དེ་མར་ཐོན་འདུག་ཨ་ནི་གཟའ་ཉི་མ་གཅིག་རེད་ཤག་གཟའ་ཉི་མ་དེ་པཱ་ལགས་ཨ་མ་ལགས་ཕྱི་ལོགས་ཕྱིན་ཡར་སླེབས་དུས་ཙམ་པ་བུ་མོ་དེ་རླུང་འཁོར་ཡོད་པ། ང་ཚོ་དེ་ཕེན་ཡོད་པ། སི་ལིང་ཕེན་དེ་ག་ལ་སྐེ་བསྡམས་བྱས་གྲོངས་ཤག་ཟེར། ཨ་ནི་འོག་ལ་ཡི་གེ་བྲིས་ཤག་ཟེར། སོ་སོ་ནང་ལ་བཞག་ཤག་ཟེར། ཡི་གེ་ཁ་ཆེམས་ལབ་དགོས་རེད་ད། ཁ་ཆེམས་མ་རེད་པ་ད། ག་རེ་ཤིག་ལ་མོ་ཡི་གེ་ཞིག་འདུག་ཨ། འོང་དེ། དེ་ནང་ལ་ད་ང་ཐབས་སྐྱོ་ཤོས་ཡིན་ཟེར་བ། ཨ་ནི་ངས་ང་རང་གི་སེམས་ནང་བསམ་པའི་བརྒྱ་ཆ་མཐོ་པོ་དེ་ལོན་ཐུབ་མ་སོང་། བྱས་ཙང་ཨ་ནི་ང་འཛམ་གླིང་འདི་ག་བསྡད་པ་ན་ཆོ་མི་འདུག་ཨ་ནི་ངས་འཛམ་གླིང་ག་བསྡད་པ་ཡིན་ན་ཨ་ནི་ད་ང་ཐབས་སྐྱོ་ཤོས་རེད་ཤག་ད་ང་ལས་མི་ཐབས་སྐྱོ་འདི་འཛམ་གླིང་འདི་ག་ཡོད་ས་མ་རེད་འདུག་བྱས། ད་སོ་སོ་རྦད་དེ། སོ་སོ་རྦད་དེ་ཐབས་སྐྱོ་ཞེ་དྲག་མཐོང་བྱས་ནི་སོ་སོ་རང་སྲོག་བཅད་རྒྱུ་གི་ད་སྒྲུང་ཁང་དེ་ཤག་གལ་སྲིད་ཁྱེད་རང་ཚོ་གུ་གལ་ནང་དུ་བྲིས་ན་ད་ཡང་རྦད་དེ་སེམས་གཟུགས་པོ་གུས་བམ་ལས་དོ་སོ་སོ་བལ་པོ་སྐོར་ལ་ཡ་གི་སྒྲུང་འདྲ་སེམས་པ་སྐྱོ་པོ་འདྲ་འདུག་ཉི་མ་གཅིག་བསྡད་ནའི་མི་ཚེ་རེད་ལ། ཉི་མ་གཉིས་བསྡད་ནའི་མི་ཚེ་རེད། འོ་དེ་སྡོད་ཐུབ་བསྡད་དེ་དེ་མི་ཟ་མི་འདུག་པ། དེ་ནི་མི་ཤི་ར་ཤི་ར་ཅིག་ དེ་ང་གཉེན་ཞིག་རེད། གཉེན་ལ་ཐུག་རེད། རྒན་མོ་དེ་གཉེན་ལ་ཐུག་རེད། མི་ལུས་ཁག་པོ་རེད་ད། མི་ལུས་འདི་མིན་གྱི་ཡག་པོ་ཤོད་པ། ཆུང་མ་མི་ལུས་རེ་བ་མེད། ང་ཚོ་གཤིན་པོ་རེད། བི་གི་ཡོད་རེད། ཨ་ནི་ད་རྡོག་རྡོག་འདི་ག་རེ་ཞུ་ཡ་ལབ་ཡིན་ན། སྤྱིར་བཏང་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་དེ་འདྲའི་ཡོད་ཀྱི་མ་རེད་བ། བརྒྱ་ཆ་ཡག་པོ་མ་ལོན་བྱས་རང་སྲོག་བཅད་མཁན་དང་བརྒྱ་ཆ་མ་ལོན་བྱས་དེ་འདྲའི་ད་ལམ་ཁ་ཐབས་སྐྱོ་པོ་དེ་འདྲ་ཅིག་ལ་འགྲོ་ཡས་ཀྱི་བསམ་བློ་ཡོད་སྐྱོ་གི་ཨ་བ་འདྲ་ཡོད་ཀྱི་མ་རེད་ལ་ནི། ཨ་ནི་གལ་སྲིད་ད་ལྟའི་བོར་ཌི་ཨེག་ཛམ་ལབ་ར་ད་ང་ཡིན་པའི་ནས་ལས་འོ་འདུག་ཆེན་ལས་སྐྱོར་བ་འཛིན་རིམ་ག་རེ། 10པ་ཚར། 10པ་ནས་11 12། ཨ་ནི་ག་རེ་འཛིན་རིམ་12་འདུག་བྱས་ནས་དངངས་སྐྲག་དང་དེ་ཡོད་རེད་བ། བརྒྱ་ཆ་ལོན་ཚར་ནས་ཡག་པོ་བྱུང་མེད་ན་ཡང་ཀོ་ལེཇ་མཐོ་སློབ་ནང་ལ་ཡང་མཐོ་སློབ་ཡག་ནས་ན་མ་ཚུད་བརྒྱ་ཆ་ཡག་པོ་མེད་ན་དེ་འདྲའི་གི་དཀའ་ངལ་ཞེ་དྲག་ཡོད་རེད་བ། བྱས་ཙང་གལ་སྲིད་ད་ལྟའི་2022ཀྱི་ཨ་ནི་བོར་ཌི་ཨེག་ཛམ་ལབ་ར་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ག་འདྲ་ཅིག་ཡིན་པའི་ནས་ལས་ཁྱེད་རང་གལ་སྲིད་ཡག་པོ་བྱུང་མེད་པ་ཡིན་ན་ཨ་ནི་སེམས་སྐྱོ་གནང་མ་རེད་ཟེར་བ། ཡང་ང་ཚོའི་མི་ཚེ་ནང་ལམ་ཁ་གཅིག་ལས་མེད་མ་རེད། ལམ་ཁ་མང་པོ་ཞེ་དྲག་ཡོད། དེ་རིང་ཡག་པོ་བྱུང་མེད་པ་ཡིན་ན་ཡང་བསྐྱར་རྗེས་མ་གི་ལོ་དེ་ལ་ཡང་བསྐྱར་འབད་བརྩོན་གནང་བྱས་སོ་སོ་ག་པར་འཐུས་ཤོར་ཕྱིན་འདུག་གལ་སྲིད་ཨང་རྩིས་བརྒྱ་ཆ་ཡག་པོ་ལོན་མི་འདུག་ན་ཨ་ནི་ལོ་འདི་ནང་ལ་རྦད་དེ་ཨང་རྩིས་སྒང་ལ་ཤུགས་རྒྱབ་ན་ཡང་གཞན་པར་འཐུས་ཤོར་བཏང་རྣམས་བྱེད་པ་འདི་ག་ལས་ཕ་ཆོ་འདྲ་འདྲ་བེ་ལེན་སི་ལབ་འདུག་བེ་ལེན་སི་ཏག་ཏག་རེ་བྱས་ནས་ཨ་ནི་དེ་ལས་མང་ཤུགས་རྒྱབ། དུས་ཚོད་མང་དང་ཨང་རྩིས་སྐྱོ་པོ་ཡིན་ན་སྔོན་མ་ང་ཡིན་ན་ཨང་རྩིས་སྐྱོ་པོ་ཞེ་དྲག་ཡོད་པ། ཨ་ནི་བྱས་ཙང་སོ་སོའི་ངོས་ནས་ཤུགས་རྒྱབ་བྱས་ཤུགས་རྒྱབ་བྱས། ཨ་ནི་དེ་རིང་ཁ་སང་ཡིན་ན་ཁྱེད་རང་ཚོ་ད་པཱ་ལགས་ཨ་མ་ལགས་ཡིན་ནའི་རེད། ཨ་བ་རྣམ་པ་ཚོ་ཡིན་པ་ནའི་ལས་ལག་ཐོག་ཁ་པར་ཡོད་རེད། ཨའི་པེཌ་ཡོད་རེད། ལེབ་ཊོབ་ཡོད་རེད། ག་རེ་ཡིན་ནའི་ཡོད་རེད། ཨ་ནི་ཨིན་ཊར་ནེཊ་ཡོད་རེད། དྲ་རྒྱ་ཡོད་རེད། ཨ་ནི་སོ་སོ་མ་ཤེས་པ་ཡིན་ན་སྐད་ཆ་དྲིས་ཡོད་རེད། གུ་གལ་ནང་འཚོལ་ཡོད་རེད། ཡུ་ཊུབ་ནང་ལྟ་ཡོད་རེད། སྤྱིར་བཏང་ང་ཚོ་ཡུ་ཊུབ་ལབ་ན་འོ་མི་གཅིག་ཝི་ལོག་བརྙན་ཐུང་ལྟ་ས་རེད་ཅིག་སླེབས་པས་ན་སླེབས་འདུག་ལབ་སང་ཡུ་ཊུབ་ལ་ནི་དངོས་གནས་བྱས་ན་ཡུ་ཊུབ་ནང་ལ་ནི་ཤེས་བྱ་ཡོན་ཏན་སྦྱང་ཡ་མང་པོ་ཞེ་དྲག་འདུག་ག་གསར་འགྱུར་ལྟ་ཡ་ཡོད་རེད། ཡང་མིན་ན་ད་ཀམ་པུ་ཊར་དང་ཚན་རིག་དང་ག་རེ་འཕྲོད་བསྟེན་དང་ཨ་ནི་ཤ་ཚ་དང་པགས་པ་དང་ག་རེའི་ཐོག་ལ་ཡིན་ནའི་ཨེམ་ཆི་ལགས་དང་འདྲ་གི་གསུང་སྐྱོར་འདི་འདུག་ག་བསླབ་བྱ་ག་རེ་ཨིན་ཇི་མིན་འདྲ་མཁས་པ་འདྲ་གི་ལབ་སྐྱོར་གྱི་གསུང་སྐྱོར་གྱི་བརྙན་ཐུང་ནི་མང་པོ་ཞེ་དྲག་མཐོང་ཡ་འདུག་ག་ཡུ་ཊུབ་ནང་ཡིན་པ་ཡིན་ནའི། བྱས་ཙང་ཨ་ནི་སོ་སོ་མ་ཤེས་སྐྱོར་དེ་ཚོ་ཡིན་ནའི་ཐབས་ཤེས་མང་པོ་ཞིག་བཏང་བྱས་འདི་ག་ལ་འབད་བརྩོན་བྱས་ཐབས་ཤེས་བཏང་ན་ཟེར་བ། ཨ་ནི་དེ་འདྲའི་ད་ལྟ་ཐབས་སྐྱོ་བའི་ལམ་ཁ་ཐབས་སྡུག་པོ་འདྲའི་སྒང་ལ་འགྲོ་ཡས་ཀྱི་རྩིས་ཁྱོན་ནས་མ་སྐྱོན་རོགས་གནང་། མི་ཚེ་ནང་ཡིན་པ་ཡིན་ན་ད་ཨ་བ་རྣམ་པ་ཚོ་ཡིན་ན་ད་ལྟ་ཡིག་ཚད་ཡག་པོ་བྱུང་མེད་པ་ཡིན་ན་འབྲས་བུ་ཡག་པོ་བྱུང་མེད་པ་ཡིན་ན་དེ་ཁྱེད་རང་རྣམ་པ་ཚོའི་མི་ཚེ་ནང་གི་བར་ཆད་དང་པོ་དེ་ར། མི་ཚེ་ལབ་ཡིན་ན་དངོས་གནས་རིང་པོ་རེད། གཅིག་བྱས་ན་ང་ཚོ་མི་ཚེ་ཐུང་ཐུང་ལ་བྱེད་རོགས། གཅིག་བྱས་ན་རིང་པོ་དང་ཉི་མ་ཉི་མ་རྒས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མི་ཚེ་ནང་ལ་དཀའ་ངལ་འདྲ་མི་འདྲ་འཕྲད་རེད་པ། ཨ་ནི་ད་ང་ཚོ་ཁྱེད་རང་ཚོ་ཡིན་ན་བསོད་ནམས་ཆེན་པོ་ར། སོ་སོའི་པཱ་ལགས་ཨ་མ་ལགས་འཁྲིས་ལ་ཡོད་རེད། སོ་སོར་རྒྱབ་སྐྱོར་གནང་མཁན་ཡོད་རེད། ཨ་ནི་ད་སློབ་གྲྭ་ཐོན་རེད། སོ་སོའི་ཕ་མ་ནས་ཐག་རིང་པོ་རུ་ཅིག་སླེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་རྐང་པའི་སྒང་ཡར་ལངས་དུས་ཆེ་ལངས་བྱས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ལས་ཀ་བྱེད་ས་ལ་དཀའ་ངལ་ཡོད་རེད། ཨ་ནི་མཐོ་སློབ་ནང་ལོགས་ལ་ད་དཀའ་ངལ་འདྲ་མི་འདྲ་འཕྲད་རེད། ཨ་ནི་ཕྱི་ལོགས་ལ་ཁང་པ་ཞིག་གླ་བསྡད་པ་ཡིན་ནའི་ལས་དཀའ་ངལ་མང་པོ་ཞིག་འཕྲད་རེད། ཚང་མ་ལ་གདོང་ལེན་བྱེད་ཐུབ་ཡས་ཀྱི་སེམས་པ་ཅིག་དགོས་དང་འོང་དེ་ཡིན་པ་ཡིན་ན་ཕ་མ་ཚོས་ཡིན་པ་ཡིན་ན་སོ་སོའི་སྤུ་གུ་གལ་སྲིད་བརྒྱ་ཆ་ཡག་པོ་ལོན་མི་འདུག་འཛིན་གྲྭ་10པའི་ཡིག་ཚད་ཡིན་ནའི་རེད། 12 ཡིག་ཚད་ཡིན་ནའི་རེད། གལ་སྲིད་བརྒྱ་ཆ་ཡག་པོ་ཞན་ཙམ་དང་ཡང་མིན་ན་འབྲིང་ཙམ་ཡང་མིན་ན་ད་ཡིག་ཚད་མ་ལོན་སྐྱོ་ཨ་བ་རྣམ་པ་ཚོ་ལ་སེམས་ཤུགས་བཅག་མ་གནང་བྱས། ཨོ་ད་གལ་ཡོད་མ་རེད། དེ་རིང་ཡིག་ཚད་ཡག་པོ་བྱུང་མ་སོང་། ཨ་ནི་རྗེས་མ་ལོར་ང་ཚོ་ཤུགས་རྒྱབ་བྱས་ཡག་པོ་བྱས་ཨ་ནི་འདི་ག་ལ་ལོན་པ་བྱེད་དགོས་འདུག་བྱས་ནས་སེམས་ཤུགས་སྤར་གནང་བྱས། གལ་སྲིད་སོ་སོའི་སྤུ་གུར་འདྲ་གཤེ་གཤེ་བཏང་མ་གནང་བྱས། ད་ཚ་ས་ཚ་ར་ཡིག་ཚད་མ་ལོན་པ་ཡིན་ནའི་རེད། ཡིག་ཚད་བརྒྱ་ཆ་ཡག་པོ་སླེབས་མེད་པ་ཡིན་ནའི་རེད། གལ་སྲིད་གཤེ་གཤེ་བཏང་ཉེས་རྡུང་བཏང་འདྲ་བྱས་པ་ཡིན་ན་ནི་ཕན་ཐོགས་ཉུང་མ་རེད་པ། སྔོན་མ་དུས་ཚོད་དེ་ནི་ཕར་རང་འཇགས་འགྲོ་ཡ་ཡོད་མ་རེད་པ། ང་ཚོའི་མི་ཚེ་ནང་ཡིན་པ་ཡིན་ན། བྱས་ཙང་ཨ་ནི་སྤུ་གུ་དེ་ཚོ་ལ་སེམས་ཤུགས་སྤར་གནང་དང་གལ་ཡོད་མ་རེད། ཨ་ནི་ང་ཚོ་ཡང་བསྐྱར་ཡིག་ཚད་བཏང་དགོས་རྗེས་མ་ལོ་ལ། ཨ་ནི་གལ་སྲིད་ད་ཁྱེད་རང་ཨང་རྩིས་ཡང་མིན་ཚན་རིག་ཡག་པོ་སྐྱོ་པོ་རེ་ཆགས་འདུག་ན་སྐྱོ་པོ་རེ་ལེན་འདུག་ན་ཡིག་ཚད་ལོན་མི་འདུག་ན་འདི་ག་ཤུགས་རྒྱབ། ཨ་ནི་ཊུ་ཤུན་ལབ་རེད་པ། དེ་འདྲའི་སྒང་ལ་སློབ་སྦྱོང་ཡང་འཕར་མ་སློབ་ཚན་འཕར་མ་ལེན་ཡ་དང་ཨ་ནི་རྒན་ལགས་འདྲ་བཀའ་འདྲི་གནང་ཡ་དང་ཨ་ནི་སོ་སོའི་སློབ་ཕྲུག་འདི་ཞིག་སློབ་སྦྱོང་ཡག་ག་དེ་ཚོ་ལ་སྐད་ཆ་དྲིས་ཡ་དང་འདི་ཐབས་ལམ་མང་པོ་བཞག་ཡོད་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་སོ་སོའི་སྤུ་གུ་ལ་ཡིན་གཅིག་མིན་གཅིག་པཱ་ལགས་ཨ་མ་ལགས་ཚོས་ཨ་ནི་སེམས་ཤུགས་སྤར་རོགས་གནང་། ཐུགས་རྗེ་གཟིགས། ཁ་ཆེན་ལ་མི་ཚགས་པར་ནང་ལ་འདྲ་ད་ཚགས་པར་ལོ་རེད། ད་དེ་རིང་གི་ཚགས་པར་ལ་ནི་ཤོག་གུ་ད་ཡོད་མ་རེད། དེ་ལས་ནི་འདྲ་ཀློག་དུས་ཙམ་པའི་ཞོགས་ཀས་ནས་ཚ་བ་རེ་ཞིག་འབར་སོང་ང་། འདྲ་གནས་ཚུལ་མང་པོ་འདྲ་གོ་དུས་ཅིག་སོ་སོ་བརྒྱ་ཆ་དེ་ཚེག་གཅིག་གཉིས་ཆེད་དུ་ཡང་མེད་ན་བརྒྱ་ཆ་70མ་ལོན་ཙང་འདྲ་རང་སྲོག་བཅད་བཞག་ལ་ནི་དངོས་གནས་ཁོ་ར་ཕངས་པོ་ཞེ་དྲག་རེད་པ། བྱས་ཙང་མིའི་སྐྱེ་བ་ལེན་འདི་མིའི་མི་ལུས་ལེན་མི་ལུས་རིན་ཆེན་ལེན་འདི་ཧ་ཅང་གི་རྩ་ཆེན་པོ་རེད། ལེན་ཁག་པོ་ཞེ་དྲག་རེད་གསུངས་འདུག་ཨ་ནི་འདི་ཡིན་པས་ན་ང་ཚོས་དོན་དང་ལྡན་པ་ཅིག་ད་མི་ སྤྱི་པའི་ལས་ཀ་དང་ཞིབ་བྱེད་མ་ཐུབ་པ་ཡིན་ནའི་ལས་སོ་སོའི་རྐང་པའི་སྒང་ཡར་ལངས་བྱས་སོ་སོའི་ཕ་མ་ལ་སེམས་ཁྲལ་མེད་རྒྱུ་ཅིག་བཟོ་ཐུབ་པ་ཡིན་ན་རྩེ་གྲ་རེད་བ། བྱས་ཙང་ནི་དེ་ནས་ཡིན་པ་ཡིན་ན་ད་ངའི་སྒང་ལ་ཅོ་ཅོ་ཨ་ཅག་འདྲ་ད་འདྲ། ཉི་མ་སློབ་གྲྭ་ང་ལས་ཆེ་འཛིན་གྲྭ་ང་ལས་མཐོ་འདྲ་ཨ་ཅག་ཅོ་ཅོ་འདྲ་ཡོད་ར། ཁོང་ཚོ་ནང་ལོགས་ཡིན་པ་ནའི་རེད། ང་ཚོའི་སྐབས་སུ་ཡིན་པ་ནའི་རེད། བརྒྱ་ཆ་མ་ལོན་སྐྱོར་འདྲ་སྤུ་གུ་མང་པོ་ཞེ་དྲག་ཡོད་རེད། ཁོང་ཚོ་ཡང་དཀའ་ལས་བརྒྱབ་བྱས་རྗེས་མ་ལོ་ལ་ཡང་ཁ་གསབ་བྱས་བྱས་ནི་བརྒྱ་ཆ་ཡག་པོ་ལོན་ཡ་ད་ནི་ད་ལྟ་ཡིན་པ་ན་དངོས་གནས་ཁོ་རང་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཐུབ་མཁན་མི་སྣ་ད་ནི་དངོས་གནས་ཁོ་རང་སོ་སོའི་རྐང་པ་སྒང་ཤ་ཏག་ཏག་ལངས་ཐུབ་མཁན་མི་སྣ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་བརྒྱ་ཆ་ཡག་པོ་ཞིག་མ་ལོན་སྐྱོར་དེ་ཡིན་པ་ན་མི་ཚེ་གང་ཚ་ར་ཡག་པོ་མེད་སྐྱོར་ཅེས་ཁྱབ་པོ་མ་རེད། ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། འཛམ་གླིང་ནང་སྐད་གྲགས་ཆེ་བ་དང་དཔལ་འབྱོར་ད་གཟེངས་སུ་ཐོན་པ་རྩེ་གྲ་ཡོད་སྐྱོར་དེ་ཚོ་མི་སྣ་མང་པོ་ཅིག་ཡིན་པ་ན་མཐོ་སློབ་ལ་མཐོ་སློབ་ཕྱེད་ཀ་ཕྱིན་ཚར་སྐྱོར་དང་ཡང་མེད་ན་ད་དཀའ་ངལ་འཕྲད་ནས་སློབ་གྲྭ་འགྲོ་མ་ཐུབ་སྐྱོར་ཡང་མེད་ན་སློབ་སྦྱོང་ཉི་མ་ཡག་པོ་མེད་སྐྱོར་འདྲ་ད་ལྟ་འཛམ་གླིང་འདི་ག་ལ་སྐད་གྲགས་ཆེན་པོ་མི་སྣ་མང་པོ་ཞིག་ཆགས་ཚར་འདུག་ག་བྱས་ཙང་། ད་ལྟ་བརྒྱ་ཆ་ཡག་པོ་སླེབས་མེད་པ་ཡིན་ནའི་ལས་རྗེས་མ་རང་མི་ཚེ་གང་ཚ་ལོ་ནས་འབྲས་བུ་ཡག་པོ་ཐོན་མ་རེད་ལབ་ཐུབ་མ་རེད་ར། ད་ལྟའི་སྤུ་གུ་ཡག་པོ་ཡིན་མེད་པ་ཡིན་ནའི་ལས་པཱ་ལགས་ཡིན་པ་ཡིན་ནའི་ཁྲེབ་ཏོ་ཡིན་པ་ཡིན་ནའི་ལས་ག་རེ་ཡིན་པ་ཡིན་ནའི་ལས་རྗེས་མ་དངོས་གནས་ཁོ་རང་རྩེ་གྲ་མིན་ན་ནས་རྩེ་གྲའི་ནང་ནས་རྩེ་གྲ་ཡག་ཤོས་ནང་ནས་ཡག་ཤོས་ཆགས་ཡ་གི་དེ་ཡོད་རེད་ག་རེ་ཟ། ཁོ་རང་ལ་ནུས་པ་ཡོད་རེད། བྱས་ཙང་མི་སུ་ཡིན་ནའི་ང་ཚོ་གུས་ཞབས་དང་བརྩི་བཀུར་དང་བྱམས་དང་སྙིང་རྗེའི་ཐོག་ནས་བརྩེ་བའི་ཐོག་ནས་བྱམས་སྐྱོང་གནང་རོགས་གནང་། ཨ་ནི་ད་ལྟ་འོ་སྤུ་གུ་ཆུང་ཆུང་དེ་པ་ཕ་མའི་ཁ་ལ་ལྕེ་ཉན་མ་རེད། པཱ་ལགས་པཱ་ལགས་རེད་ལབ་ཞིག་དང་ལུས་ལུས་རེད་ལབ་འདུག་ཨ་ནི་ཆེན་པོ་ཆགས་སོང་ན་ཨ་ནི་ཉི་མ་ཡིག་ཚད་ཨང་དང་པོ་ལོན་རྟག་པར་དེབ་ལྟ་དེ་ངའི་སྤུ་གུ་དེ་ལས་ཡག་ག་ཆགས་ཡ་གི་གོ་སྐབས་ཡོད་རེད་ད། ང་རང་ཡིན་པ་ཡིན་ནའི་སློབ་གྲྭ་བསྡད་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་རྟག་པར་ཞིག་སུ་ཇཱ་སློབ་གྲྭ་བསྡད་དུས་ཡིན་ནའི་སེག་ཤོན་ལབ་རེད་པ། སྡེ་ཚན་སློབ་འཛིན་གྲྭ་བདུན་པ་ཡིན་པ་ཡིན་ན་བདུན་པ་ནང་ནས་སྡུག་ཤོས་བྱས་པ་འོ་འདི་རེད། ཨ་ནི་ཅོག་ཙེ་རྒྱབ་ལ་བསྡད་དེ་ངས་བྱས་པ་ཅོག་རྒན་ལགས་ཀྱི་སློབ་ཚན་མ་ཉན་བྱས་ཅོག་ཙེ་བ་བ་དེ་བསྡད་གཉིད་ཁུག་དེ་ངའི་སྤུ་གུ་འདྲ་ཡིན་པ་བྱས་ཙང་། ད་སོ་སོ་ཆེན་པོ་ཆགས་དུས་བསམ་བློ་འཁོར་སླེབས་འདུག་སྤུ་གུ་སུ་ཡིན་མིན་ནས་མི་སུ་ཡིན་མིན་ནས་བསམ་བློ་འཁོར་བ་ཆེན་པོ་ཆགས་སོང་། བྱས་ཙང་ད་ལྟ་སྤུ་གུ་བརྒྱ་ཆ་སྐྱོ་པོ་རེ་བྱས། ད་ལྟ་སྤུ་གུ་དེ་སྤྱོད་པ་རྩུབ་པོ་རེ་བྱས་པ་ན་འདི་ལ་ལབ་སང་སྐོར་ཞྭ་མོ་ནག་པོ་ཅིག་གཡོག་མ་ནམ་བྱས། ད་འདི་ད་མི་ཚེ་འཕྲོ་བརླག་འགྲོ་ས་རེད། འདི་ད་ཕན་ཐོགས་ས་མ་རེད། འདི་ད་ཡོང་ས་མ་རེད་བསམ་འདི་སེམས་ཤུགས་བཅག་མ་ནམ་བྱས། སྤུ་གུ་ལ་དངོས་གནས་སྐོར་སེམས་ཤུགས་གང་མང་མང་སྤར་རོགས་གནང་། ཁོར་ཡུག་བསྐྲུན་རོགས་གནང་། ཨ་ནི་ག་པར་སྐྱོ་ཡོད་པ་ཡིན་ནའི་འདི་ག་ལ་ཨ་ནི་ཤུགས་སྐྱོན་རོགས་གནང་། ཕ་མ་གཉིས་ཀྱི་ཨ་ནི་བྱམས་སྐྱོང་དང་བརྩེ་བ་དང་རྒྱབ་སྐྱོར་བ་ལ་ཨ་ནི་སྤུ་གུ་དེ་དངོས་གནས་སྐོར་མི་ཚེ་ཧྲ་ཏག་ཏག་བྱུང་དགོས་པ་དེ་ཁྱེད་རང་ཚོའི་ད་སེམས་ནང་གི་དམིགས་ཡུལ་ཆེ་ཤོས་དེ་རེད་ལ། ཨ་ནི་ད་ང་ཚོ་བོད་སྤྱི་པའི་ལས་ཨ་ནི་སོ་སོའི་ང་རང་ཚོ་མ་འོངས་བོད་ཀྱི་སོན་རྩ་ཨ་ནི་དངོས་གནས་སྐོར་ཧྲ་ཏག་ཏག་ཅིག་ཡག་པོ་འདྲ་ཧྲ་རོག་རོག་ཅིག་མེ་ཏོག་མ་བཟུང་ནས། མེ་ཏོག་ཤར་ཏེ་སྐྱོ་ནས་ན་ཡག་པོ་འདུག་ཨ། དངོས་གནས་ཁོ་རང་སྙིང་རྗེ་མོ་ཅིག་ཨ་ནི་འོ་འདི་ནི་སེམས་ཤུགས་ནམ་ཡང་མ་ཆག་རོགས་གནང་། ཨ་ནི་གཅུང་པོ་དང་གཅུང་མོ་སོ་སོའི་འཛིན་རིམ་10་པ་དང་12་ཀྱི་གྲུབ་འབྲས་དེ་ཞན་ཙམ་དང་ཨ་ནི་ཡག་པོ་ལོན་མེད་པ་ཡིན་ནའི་ལས་འདིར་སེམས་ཤུགས་ཆག་མ་གནང་བྱས། ཨ་ནི་ག་པར་སྐྱོ་ནས་འདི་ག་ལ་འབད་བརྩོན་གནང་རོགས་གནང་། འདི་ངའི་སེམས་ནང་སྐད་ཆ་རང་ཡིན། ཨ་ཅག་བསྟན་འཛིན་རྣམ་དཔྱོད་ཡིན་པ་ཡིན་ནའི་ཉི་མ་འདྲ་ག་རེ་ད། འགྲན་བསྡུར་ར་འདྲ་ཅིག་ཕྱིན་བྱས་རྐུབ་སྟོད་ལས་སྐྱོར་གྱི་ཉམས་མྱོང་འདྲ་ཡོད་རེད་པ། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ང་ཚོའི་སྤྱི་ཚོགས་གཅིག་པུ་མ་རེད། འཛམ་གླིང་ཡོངས་ལ་ཨ་ནི་སུ་ཨང་དང་པོ་ལོན་པ་ཡིན་ནའི་རེད། ཨ་ནི་སུ་ད་ཏིས་ཤིག་ཡག་པོ་རེད་ཤག་རྩེ་ཕུད་རེ་ཆགས་ནས་འདི་ལ་བསྔགས་བརྗོད་བྱེད་མཁན་དང་འདི་ལ་པར་བརྒྱབ་བྱས་འདི་སོ་ཤལ་མི་ཌི་ཡ་ལ་རེད་པ། སྤྱི་ཚོགས་དྲ་ལམ་ཁྱོད་དྲ་ལམ་དང་ཨ་ནི་ག་རེ། ད་གསར་འགྱུར་བརྒྱུད་ལམ་ཁག་ལ་རྦད་དེ་ཁྱབ་བསྒྲགས་བྱས། ད་འོ་འདི་ཨང་དང་པོ་རེད་ཤག་འདི་ཞིབ་ཞིབ་ཞིབ་རེད་ལ་བསྔགས་བརྗོད་བྱེད་མཁན་ཁག་འདི་རེད་པ། ཡིན་ནའི་ལས་ང་ཚོའི་སོ་རྐུབ་སྟོད་ལྷག་བསྡད་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་འདི་ལ་དོ་སྣང་རེ་བྱས། འོ་ད་རང་ག་རེ་བྱས་སོང་། རང་རྐུབ་སྟོད་ལས་དགོས་རྒྱུ་མཚན་ག་རེ་ཡིན་ན་འདི་ལ་རོགས་པ་བྱས། འདི་ལ་བསླབ་བྱ་རྒྱབ་མཁན་གྱི་མི་དཀོན་པོ་ཞེ་དྲག་འདུག་ང་རང་ཡིན་པ་ཡིན་ན་རྐུབ་སྟོད་ལྷག་བྱས་ང་ལ་སེམས་གསོ་བཏང་མཁན་དང་ག་རེ་རྒྱབ་སྐྱོར་བྱེད་མཁན་འདྲ་ཁག་པོ་ཞེ་དྲག་འདུག་གནས་སྟངས་འདྲ་ཅིག་སླེབས་དུས་ཙམ་པ་ཡིན་པ་ཡིན་ན། བྱས་ཙང་སོ་སོའི་སེམས་ཤུགས་མ་ཆག་བྱས་སོ་སོའི་ངོས་ནས་ག་རེ་བྱེད་ཐུབ་འདུག་སོ་སོའི་མི་ཚེ་དེ་སོ་སོའི་རེད་པ། བྱས་ཙང་པཱ་ལགས་ཨ་མ་ལགས་ད་ལྟ་ཡོད་རེད། ཡིན་ནའི་ལས་མི་ཚེ་གང་ཚང་རང་མཉམ་དུ་བསྡད་ཐུབ་མ་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་ཐབས་ལམ་ཡག་པོ་ཞིག་དང་སོ་སོའི་མི་ཚེ་དེ་ཡག་པོ་ཅིག་སྐྱེལ། ཨ་ནི་སོ་སོ་སེམས་ཤུགས་མ་ཆག་བྱས་ངས་ཡོང་གི་རེད། ངས་འཇོན་གི་རེད། ཡག་པོ་ཅིག་བྱེད་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་། ཨ་ནི་རེས་གཟའ་སྤེན་པའི་སྙིང་གཏམ་གྱི་ལེ་ཚན་འདིར་མཇུག་བསྡུ་ཡས་ཡིན། སེམས་ནང་སྐད་ཆ་ཡིན། སྐད་ཆ་བཤད་སྟངས་ནོར་ཡོད་ན་དགོངས་འགལ་མེད་ཅེས་ཞུ་དེ་ཅང་གོ། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ། ཞུ་དེ་ཅང་གོ། ལོ་ཚ་སྒྲོལ།